ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ང་ཚོ་ཚེས་21ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་60་13དེ་ཅིག་གསན་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ངས་དེར་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ས་དེ་ད་མདང་དགོང་དོ་བ་ན་སོང་ཚོ་དེ་སྤྱི་ཟླ་5པའི་དེ་ད་ཚེས་19ཚོ་ལ་དེ་ད། ད་གནམ་གྲུ་བརྡབ་སྐྱོན་ཤོར་རྗེས་ཨ་ནི་ད་ད་ཨི་རན་གྱི་སྲིད་འཛིན་དང་ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་གཉིས་ཆ་ག་ད་དེ་འདྲའི་རྐྱེན་འདས་དུ་ཤོར་རུ་དེར་ག་ད་ཕེ་ཛ་དྲག་གི་གནས་ཚུལ་འདྲ་བོ་ཅིག་དེ་སོང་ང་། འོ་ད་དེ་གི་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེར་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ལ་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད། འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་འདི་ཕལ་ཆེར་མདང་དགོང་རང་སོང་ཚོ་སྤྱི་ཟླ་5པའི་དེ་འདྲ་ཚེས་20གི་ཉིན་དེ་ལ་ཨ་ནི་ཡང་དེ་འདྲ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེར་ཏིག་ཙམ་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་འདྲ་མདང་དགོང་དང་ཕལ་ཆེར་དང་ཚོ་སྤྱི་ཟླ་5པའི་དེ་འདྲ་ཚེས་19དང་ད་20དེ་ཚོ་ལ་ཨ་ནི་ད་དེ་འདྲ། ད་ར་ཤི་ཡའི་དམག་མི་ཞིག་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ལུ་ཧན་སི་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དེ་རེད་ས་ཁུལ་གྱི་བཟོ་འདྲ་ཡང་མིན་ཡུཀ་རེན་གྱི་དེ་རེད་ས་ཆ་གལ་ཆེ་འདྲ་བོ་ལོ་ཧར་ཀིབ་ལབ་མཁན་ཅིག་ཨ་ནི་ག་ད་ར་ཤི་ཡའི་དམག་མི་ནས་ཟ་ཚར་ཡོད་དེ་རེད། ག་ད་ཕེ་གསལ་བསྒྲགས་བཟོ་ཞིག་ག་ད་ཅིག་བྱས་འདུག་ཨོ། ཨ་ནི་ད་དེ་གི་ས་ཁུལ་དེ་འདྲ་དམིགས་བསལ་ག་ད་ད་ཡུཀ་རེན་གྱི་དམག་མི་ནས་ད་ད་ཤུགས་ཆེ་བོ་ཟིན་བསྡད་རྒྱུ་དེ་རེད་ས་ཁུལ་བཟོ་འདྲ་ཡང་མིན་ཡུཀ་རེན་གྱི་དམག་མི་ག་ད་ད་དེ་འདྲའི་དོ་སྣང་ཤུགས་ཆེ་བོ་བྱེད་དེ་རེད། ག་ད་ད་ས་ཁུལ་ཡིན་པའི་དེ་རེད། ག་ད་ཕེ། གསལ་བསྒྲགས་ཤིག་གང་ལྟར་ཅིག་བྱེད་རོགས། ད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་གི་ས་ཁུལ་དེ་ཚང་མ་ར་ཤི་ཡའི་དམག་མི་ནས་ཟ་ཚར་རེད་ལབ་འདི་གང་ལྟར་ཕེ་གསལ་བསྒྲགས་ཤིག་ད་མདང་དགོང་དེ་འདྲ་ཚེས་20དང་ལྟར་ཅིག་བྱེད་འདུག་ཨོ། ད་གང་ལྟར་ར་ཤི་ཡའི་ངོས་ནས་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་གང་ལྟར་ད་གསལ་བསྒྲགས་ཅིག་བྱེད་ཀྱི་ན་ཡང་དེ་ད་ལྟ་ང་ཚོ་ཡུཀ་རེན་ངོས་ནས་ཡང་དེ་ཁས་ལེན་བཟོ་རོགས་ཅིག་གལ་ཅིག་བྱེད་ཀྱི་མི་རོགས། ད་དེ་ཁས་ལེན་ཐོག་ད་དེ་གི་ས་ཁུལ་དེ་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་རེད་ཡོད་ཟེར་རོགས། ཡང་མ་ར་ཤི་ཡའི་དམག་མི་ནས་ད་ཟ་ཚར་རེད་ལབ་དེ་གང་ལྟར་ཕེ་ཁས་ལེན་ཅིག་གལ་ཅིག་བྱེད་མི་རོགས། ད་དེ་ཁས་ལེན་བྱས་ཚབ་ལ་ཨ་ནི་དེ་གི་ས་ཁུལ་དེ་ད་རུང་ཡང་ད་དེ་ག་རེ་ཟ་ཡུཀ་རེན་དམག་མི་ནས་ཟིན་བསྡད་ཡོད་ཟེར་རོགས། ཡང་མ་ནས་ཡུཀ་རེན་དམག་མི་ནས་ད་ཕེ་ད་ག་ལོ་ད་བཀག་བསྡད་ཡོད་དེ་རེད། གང་ལྟར་ཕེ་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ག་ཚོད་ག་ཟ་དེ། ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེ་རེད་གསལ་བསྒྲགས་བྱས་པ་ནང་བཞིན་ད་གང་ལྟར་དངོས་གནས་སུ་ད་ལྟ་དངོས་གནས་སུ་དེ་རེད་ད་ར་ཤི་ཡའི་དམག་མི་ནས་ད་དེ་ཟ་དང་ཟ་ཡིན་མིན་ད་དེ་ཆ་ལ་ད་རུང་ཡང་ཞེ་དྲག་གསལ་བོ་གང་མི་འདུག་བ། འོ་དེ་ར་སོང་ད་དེ་ཚོ་སྐོར་ལ་ད་རུང་དེ་ད་ང་ཚོ་ད་གནས་ཚུལ་གང་ཡོང་མིན་ནས་གཞིགས་ཀྱང་ད་རུང་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཕེ་ནང་ཚོ་ག་ཟ་དེ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་ད་ད་ནང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ད་དེ་འདྲའི་དམག་སའི་གནས་དང་ཡང་མ་གང་ལྟར་ཕ་གི་ཕྱོགས་ལ་ད་གང་ལྟར་ཅིག་དམག་འཐབ་ཤུགས་ཆེ་རུ་གང་ལྟར་ཅིག་ཡོད་པ། འོ་ད་དེ་གང་ལྟར་ད་དམག་འཐབ་ཤུགས་ཆེ་རུ་ད་ད་ལྟའི་ཆ་ལ་ཏོག་ཙམ་གང་ལྟར་ཤུགས་ཆུང་རུ་འགྲོ་ཡོད་ཟེར་བ། ཡང་མ་ཏོག་ཙམ་གང་ལྟར་ད་ཁ་སང་དང་བསྡུར་ན་ཏོག་ཙམ་ད་ཞེད་སྣང་ཆུང་རུ་འགྲོ་ཡོད་དེ་ཡང་ཕེ་ད་ཞེད་སྣང་ཆུང་རུ་འགྲོ་ཡོད་པའི་བཟོ་དེ་གང་ལྟར་ཕེ་གནས་ཚུལ་ཅིག་ཐོན་འདུག་ཨོ། ད་དེ་ཡང་དཔེར་ན་ད་ཁ་སང་དང་དེ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ཡུཀ་རེན་བྱང་ཤར་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ནས་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་ཡས་བཟོ་འདྲ། ཡང་མ་གང་ལྟར་ཕ་གི་ཕྱོགས་ནས་དེ་རེད་ད་གློ་བུར་གང་ལྟར་ཕར་རྒོལ་ཞེ་པོ་ཅིག་གང་ལྟར་ཅིག་བྱས་སོང་ང་། འོ་དེ་བྱས་པ་ནང་བཞིན་གང་ལྟར་ཕ་གི་ཕྱོགས་ནས་ད་གྲོང་གསེབ་བཟོ་འདྲ་ཡང་མ་ས་ཁུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཟ་ཚར་བ་ནི་དེ་ཟ་ཚར་ཙམ་མ་ཡིན་པ་དཔེར་ན་ད་ཁ་སང་ཕལ་ཆེར་སྤྱི་ཟླ་5པའི་ད་ཚེས་18་19སོགས་ནང་ལ་གང་ལྟར་ཕ་གི་ཕྱོགས་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་བཟོ་འདྲ་ཡང་མ་ནི་ཡུཀ་རེན་གྱི་དེ་གྲོང་གསེབ་གལ་ཆེ་བོ་ཕལ་ཆེར་དང་ཚོ་ལིས་ཆང་ཟེར་ཅིག་ཡིན་ཟེར་བ། འོ་དེ་གི་གྲོང་གསེབ་དེ་གང་ལྟར་གྲོང་གསེབ་དེ་ར་ཤི་ཡའི་དམག་མི་ངོས་ནས་ཟ་ཡ་ཐབས་ཤེས་བྱེད་ཡོད་ཟེར་བ། ཡང་མ་དེ་ཟ་ཡ་ཐབས་ཤེས་བྱེད་དེ་གང་ལྟར་དེ་གི་གྲོང་གསེབ་དེ་གི་ཆེད་དུ་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་གཉིས་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་ད་འཛིང་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ད་ཁ་སང་དུ་ཅིག་ཐོན་འདུག་ར། འོ་དེ་འདྲ་ཅིག་ཐོན་གྱི་ནས་གང་ལྟར་ད་དེ་གི་ས་ཁུལ་དེ་གི་གྲོང་གསེབ་དེ་ད་རུང་ན་གང་ལྟར་ད་ར་ཤི་ཡའི་དམག་མི་ནས་ཟ་ཐུབ་མེད་ཟེར་ར། ཡང་མ་ད་ལྟ་བར་དུ་གང་ལྟར་ད་དེ་འདྲ་ཅིག་ཕར་ར་ཤི་ཡའི་དམག་མི་ལག་པ་ཤོར་ཡོད་དེ་ད་གནས་ཚུལ་གལ་ཅིག་གོ་ཡ་མི་འདུག་ད་དེ་ཤོར་བའི་ཚབ་ལ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་གྲོང་གསེབ་དེ་གི་ས་ཁུལ་དེ་ད་རུང་ཡང་ཡུཀ་རེན་དམག་མི་ངོས་ནས་ཤུགས་ཆེ་བོ་ཟིན་བསྡད་ཟེར་ར། ཡང་མིན་ན་བརྒྱ་ཆ་དང་མ་སོང་ན་རྦད་དེ་བརྒྱ་ཆ་70་80ད་རུང་ཡང་ད་ཡུཀ་རེན་དམག་མི་ག་ད་དམག་མི་ཟིན་བསྡད་དེ་རེད་ག་ད་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ཀྱི་དམག་འཐབ་དེ་ཏོག་ཙམ་ད་ཡག་རུ་འགྲོ་ཡོད་ཟེར་ར། ཡང་མ་དེ་ཏོག་ཙམ་ད་ཞེད་སྣང་ཆུང་རུ་འགྲོ་ཡོད་དེ་རེད་ག་ད་ཕེ་ད་ཅིག་གནས་ཚུལ་བཟོ་འདྲ་ཅིག་གང་ལྟར་ཅིག་ཐོན་གྱི་རེད་བ། ད་ཡིན་ན་དེ་འདྲ་གི་གནས་ཚུལ་ཅིག་ད་ལྟ་དེ་ལ་ཐོན་གྱི་ཡིན་ན་ཡང་དེ་འདྲ་བོ་ཅིག་མུ་མཐུད་ཡོང་གི་ཡོད་དམ་མེད་ད་རུང་ང་ཚོ་དེ་འདྲ་དེ་གཏན་འཁེལ་ཅིག་འཁེལ་ཡ་མ་རེད་བ། དེ་དེ་ཡང་རྡོག་རྡོག་བྱས་ན་ཡང་སང་ཉིན་གནངས་ཉིན་སོགས་ཕ་གི་ན་ཏོག་ཙམ་འཛིང་ཡ་ཤུགས་ཆེ་རུ་འགྲོ་ཡ་ཟེར་བ། ཡང་མ་ག་ད་ཕ་གི་ན་ཏོག་ཙམ་གང་ལྟར་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་དེ་རེད་ག་ད་ཉེན་ཁ་ཅིག་ ཅིག་8%འདྲ་བོ་ཅིག་གང་ལྟར་ཅིག་ཡར་སོང་ར། ད་ཡིན་ན་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་གྱི་དམག་མི་ངན་ད་ཕ་གི་ཕྱོགས་ལ་ཤུགས་ཆེ་བོ་ཞེ་པོ་འཛིང་ངེས་སོང་ར། ཡིན་མ་གང་ལྟར་ཕ་གི་ཕྱོགས་ལ་ཞེ་པོ་ཅིག་གང་ལྟར་ཅིག་བཀག་བསྡད་ར་བ། འོ་དེ་འདྲ་ལ་ཞིག་ཅིག་གང་ལྟར་ཏིག་ཙམ་ད་ཤུགས་ཆུང་རུ་འགྲོ་མེད་ར་ཟེར་དེ་རིང་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ད་གང་ལྟར་ག་རེ་མེད་ཁ་ད་ལྟའི་ཆ་ལ་ཕའི་ཡུཀ་རེན་བྱང་ཤར་ཕྱོགས་ཀྱི་དམག་འཐབ་ཏིག་ཞེད་སྣང་ཆུང་ར་དེ་གང་ལྟར་ཕའི་ད་ང་ཚོ་ཁ་ལོ་ཏིག་ད་ཁ་སང་ཐོག་ནང་ད་གི་ཛ་དྲག་པོ་ཞིག་མེད་བ་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ཕའི་དམག་ས་ཁྱོན་ཡོངས་ཁོ་རང་གི་ད་གནས་སྟངས་དེ་ད་རུང་ན་ག་ལ་གང་འཚམ་ཛ་དྲག་པོ་ག་ལ་གང་འཚམ་ཕའི་དེ་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་རེད། གང་ལྟར་ཕའི་དེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། ད་དེ་གི་གནས་ཚུལ་ཐོན་སྟངས་དེ་ད་ད་ཕལ་ཆེར་མདང་དགོང་ཐོག་ར་ཕལ་ཆེར་ཟེར་བ་ད་དེ་སྤྱི་ཟླ་5པའི་དེ་འདྲ་ཚེས་20ཚོ་ལ་ཡང་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་འགོ་ནས་ད་ག་ང་ཚོ་དེ་རེད་དམག་སྲིད་གནས་སྟངས་དང་འབྲེལ་ཡོད་དོ་རེད་ད་བསམ་ཚུལ་ཟེར་བ་ཡང་མ་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་བཞག་ར། ད་དེ་སྐད་ཆ་ད་ད་གང་ལྟར་ད་ལྟ་གི་དུས་ཚོད་ལ་དམག་ས་ཁྱོན་ཡོངས་ཀྱི་གང་ལྟར་ད་གནས་སྟངས་དང་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞེད་སྣང་ཚ་བོ་གང་ལ་ཅིག་གནས་བཞག་ཟེར་བ། ད་དེ་གི་ཛ་དྲག་པོ་དེ་ད་གང་ལྟར་ད་ན་ནིང་དུ་ད་ང་ཚོ་ཁ་ས་དེ་2022སྐབས་སུ་ད་ར་ཤི་ཡ་ངན་དེ་རེད་ད་ཡུཀ་རེན་ད་དམག་དང་པོ་རེ་གང་ལྟར་བརྒྱབ་ར་བ། འོ་དེ་དམག་རྒྱག་འགོ་བཙུགས་པ་ནས་བཟུང་བྱས་གང་ལྟར་ད་ལྟ་བར་དུ་དམག་སྲིད་གནས་སྟངས་ཛ་དྲག་ཤོས་རེད་སོ། ད་ད་ལྟ་གི་དུས་ཚོད་དེ་ཆ་བཞག་ལ་འདིར་གང་ལྟར་ཁོ་རང་ཕལ་ཅིག་ད་བསམ་ཚུལ་ས་དེར་གང་ལྟར་སྐད་ཆ་ཅིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་རུང་ཡིན་ན་གང་ལྟར་དམག་སྲིད་གནས་སྟངས་དེ་ག་ལ་གང་འཚམ་གང་ལྟར་ཛ་དྲག་པོ་ཅིག་ལ་འོ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཅིག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ཛེ་ལན་སི་ཀི་དེར་ཁ་ད་དམག་སྲིད་གནས་སྟངས་ཛ་དྲག་པོ་འདུག་ལབ་ཡ་དང་ད་ད་ག་སེ་འུར་རྒྱབ་རྒྱུ་དང་ད་ག་སེ་བས་དེ་ཡང་སྐད་ཆ་ཟེར་རྒྱུ་དེ་གལ་ཅིག་ཡིན་པའི་ཚུལ་གལ་མི་འདུག་ར། དེ་ལས་ལྡོག་སྟེ་དཔེར་ན་ཁ་ས་དེ་ཛེ་ལན་སི་ཀི་ནས་ད་དམག་སྲིད་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཅིག་ཆགས་ཟེར་བ། འོ་དེ་འདྲའི་ཁ་ད་གནས་སྟངས་ཅིག་ལ་གཞིགས་བྱས་ད་ཁ་ད་ད་ལྟ་དུས་ཚོད་ལ་ཨ་རི་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་རུ་བ་འོ་ཁོང་ཚོ་བས་དེ་ད་ཐད་ཀར་ཁ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ད་འཛུལ་དགོས་འདུག་ལ་འདི་རེ་ཁ་ད་ཁོ་རང་བས་ད་སྐུལ་སློང་གི་སོ་ར་ཡང་འདི་རེ་ཁ་ད་ཁོ་རང་བས་ད་རེ་སྐུལ་ད་ཁ་ད་ཅིག་ཞུ་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་དམག་སྲིད་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཅིག་ལ་ཡོད་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ག་ས་དེ་ཛེ་ལན་སི་ཀི་གིས་ན་དེ་རེད་ད་གང་ལྟར་ནེ་ཊོ་ཚོ་ཐད་ཀར་ད་ར་ཤི་ཡ་ཡུཀ་རེན་དམག་དོན་འཛུལ་དགོས་འདུག་ལབ་ཡ་ལབ་སྟངས་དེ་ད་དུང་གང་ལྟར་ད་ད་ལྟ་དེ་ལ་ར་ཤི་ཡ་གིས་དེ་རེད་ད་དམག་སོང་ད་གང་ལྟར་ད་མཚོན་ཆ་ཞེད་སྣང་སོགས་ཞེ་པོ་གཡུག་དགོས་ཟེར་བ། སྤྱིར་བཏང་དེ་རེད་ད་གང་ལྟར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་གཏོར་སྐྱོན་དང་ད་མཚོན་ཆ་ཞེད་སྣང་སོགས་མང་པོ་ཞེ་པོ་ཞིག་ད་ཉིན་མཚན་མེད་པ་གང་ལྟར་ཅིག་གཡུག་གི་འདུག་བ། འོ་ད་དེ་གི་མཚོན་ཆ་དུ་ཐད་ཀར་ད་གང་ལྟར་ནེ་ཊོ་གི་ད་གནམ་གྲུ་ཟེར་བ་ཡང་མ་ནེ་ཊོ་གི་མཚོན་ཆ་གང་ཡིན་ད་དེ་ཚོ་གཏོར་དགོས་ཟེར་བར་སྣང་ལ་རུ་བ། འོ་དེ་འདྲ་ག་ད་ཕའི་ཁོ་རང་རེ་སྐུལ་སོགས་ཞུས། དེ་འདྲ་གི་རེ་སྐུལ་གྱི་ཁྲིད་ནི་ད་ནེ་ཊོ་དང་ག་ད་ཡུ་རོབ་ནེ་ཊོ་ཨ་རི་ཚང་མ་ད་དམག་ས་ནང་ལ་བས་ཏེ་ཐད་ཀར་འཛུལ་དགོས་འདུག་ལབ་ནི་དེ་ག་ད་ཁོ་རང་བས་ད་ཅིག་རེ་སྐུལ་ཅིག་ཞུས་འདུག་བ། འོ་དེ་རེ་སྐུལ་ཞུས་སྟངས་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་ད་ཕའི་དམག་སའི་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཅིག་ག་ལ་ཡོད་བ་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་འདུག་འོ། ད་དེ་ཡང་དཔེར་ན་ཛེ་ལན་སི་ཀི་ངོས་ནས་བས་ཏེ་ཐད་ཀར་འཛུལ་འདུག་ལབ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ག་ད་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ད་ཕར་སྐྱེ་འཆི་གི་སོ་ན་ག་ལ་གང་འཚམ་ཅིག་ཕྱི་རོལ་ད་དེ་གི་སྐྱེ་འཆི་ད་ག་ད་ད་ལྟ་བར་དུ་ཡུཀ་རེན་ལ་གྱོང་རག་སོ་ར། ཨ་ནི་ཡུཀ་རེན་ལ་དེ་རེ་ཕམ་ཁ་རག་གི་ཐུག་ས་གཙོ་བོ་ཞིག་བས་ཏེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རེ་ད་ག་ད་ཕའི་ཡུཀ་རེན་ལ་རྒྱབ་སྐྱོར་ཞིག་དང་ཡང་མ་རྒྱབ་སྐྱོར་དེ་བྱེད་སྐབས་སུ་ག་ད་ཁོང་ཚོ་ཕའི་ཐག་གཅོད་ཞིག་དང་འབྱོར་བ་འོ་དེ་བས་ཏེ་རྩ་བ་ཉིད་འགྲིག་གི་མེད་ཟེར་བ། ཡང་མ་དེ་ག་ད་ད་དུས་ཚོད་ལ་དཔེ་ག་ད་ཅིག་བྱེད་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཕམ་ཁ་རག་ཡག་ཟེར་བ། ཨ་ནི་དེ་འདྲ་གྱོང་དེ་འདྲ་རག་གི་འདུག་ལབ་ནི་དེ་ག་ད་ཁོ་རང་བས་ད་ཅིག་སྐྱེ་འཆི་ཟེར་ཤུགས་ཆེ་བོ་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་ཟེར་ལ་ད་དམག་ས་ད་ག་ད་ད་གང་ད་གང་ཅིའི་ཐད་ནས་ག་ད་ཏིས་ད་ཛ་དྲག་པོ་ཅིག་ག་ལ་ཡོད་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཤག་འོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་དམག་ས་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ར་ཤི་ཡ་གི་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་བ། ཨ་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཆུ་མཛོད་དང་གློག་ཁང་ལ་འདིར་ཅིག་གང་ལྟར་ཕའི་ཁོ་ཚོས་གཏོར་སྐྱོན་བཏང་ཟེར་བ། འོ་དེ་ཡང་གང་ལྟར་ཉི་མ་ཉི་མ་ལ་ཛ་དྲག་རུ་དྲག་རུ་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ཟེར་བ། འོ་དེ་འདྲ་གང་ལྟར་ཕའི་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་ཛེ་ལན་སི་ཀི་ནས་འགོ་ནས་དེ་རེད་ད་གང་ལྟར་ཕ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཚོ་དེ་འདྲའི་གང་ལྟར་ད་རེ་སྐུལ་འདྲ་བོ་ཞུ་ཡ་ཅིག་ཆགས་ཟེར་བ། ད་ཡིན་ན་དེ་ཞུ་བ་ནང་ལྟར་གྱི་ད་དེ་འདྲ་བོ་ཅིག་ན་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་བྱེད་ཐུབ་ཀྱི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཟེར་བ། ད་སྤྱིར་བཏང་ད་ངས་ཁ་སང་ནས་ད་བརྙན་ཐུང་612ན་ལ་ཡ་ད་ལ་ཡིན་པ་ག་ད་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་ཨ་རི་ཡུ་རོབ་ནེ་ཊོ་ཁོ་ཚོ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་ཞེ་པོ་འགྱུར་བ་འགྲོ་ཟེར་བ། ཡང་མ་དེ་ག་ལ་ཐག་གཅོད་བྱེད་སྟངས་དེ་ག་ད་སྔར་དང་མ་འདྲ་བ་ཏིག་ཙམ་ད་འགྱུར་བ་ཤུགས་ཆེ་བོ་དེ་འགྲོ་ཡི་ལ་ར། ད་དེ་ཡང་རྡོག་རྡོག་བྱས་ན་ག་ད་དམག་ནང་ལ་འཛུལ་ཞུགས་བྱེད་ག་ལ་ཏིག་ཙམ་དད་པ་ཡོད་ཟེར་བ། ཡང་མ་རྒྱབ་སྐྱོར་བྱེད་ཏིག་ཙམ་ཚད་མཐོ་རུ་འགྲོ་གི་འདུག་ཟེར་ཁ་སང་ཅིག་ལ་ཡིན་པ། འོ་དེ་ལ་བ་ནང་ད་གི་ད་ལྟའི་ཆར་ཛེ་ལན་སི་ཀི་ངོས་ནས་ད་དེ་འདྲ་བོ་ཅིག་རེ་བ་ཅིག་ག་ད་ཅིག་རེ་སྐུལ་ཞུ་ཡ་དེ་འདྲ་བོ་ཅིག་ག་ད་ཕའི་ཁོ་ཡི་ད་སྐུལ་མ་འདྲ་བོ་ཅིག་གང་ལྟར་བྱེད་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་ཟེར་ལ་ད་ཕྱོགས་ཡོངས་ནས་ག་ད་ད་གནས་ཚུལ་འགྱུར་བ་འགྲོ་ཟེར་བ། ཕྱོགས་ཡོངས་ནས་ག་ད་ད་འདི་ག་ལ་ང་ཚོ་ད་དེ་ཅིག་འགྱུར་བ་གསར་བ་ཞིག་སླེབས་དེ་ག་ད་ཕའི་ད་ག་ད་ད་ཅིག་རྟགས་མཚན་འདྲ་བོ་ཅིག་ག་ད་སྟེང་གི་རུ་བ། ད་ཡིན་ན་དེ་རྟགས་མཚན་བསྟན་པ་ནང་ད་གི་ད་དེ་འདྲ་བོ་ཞིག་ཡོང་གི་ཡོད་མེད་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་ཡང་མ་ད་ང་ཚོ་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་པས། དེ་ཕྱི་ད་དེ་ཡིན་ང་ཚོ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཁ་སང་ད་ང་ཚོ་སྤྱི་ཟླ་5པའི་དེ་ད་ཚེས་19གི་ཉིན་དེ་ལ་ཨ་ནི་ཡང་དེ་ད་ཡུཀ་རེན་གྱི་ངོས་ནས་ འགོ་ནས་བས་ད་ང་ཚོ་མཚོ་ནག་པོ་ནང་ལ་ཡོད་དེ་རེད་ར་ཤི་ཡའི་དེ་རེད་ད་གང་ལྟར་མཚོ་དམག་གི་གྲུ་གཟིངས་ཆ་ཚང་ཡང་གཏོར་ཡོད་དེ་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་ར། ཨ་ནི་ད་དེ་གི་མཚོ་དམག་གི་གྲུ་གཟིངས་དེ་མིང་ལ་ད་ཕལ་ཆེར་ཀོ་ཝོར་ཝིས་ལབ་མཁན་དེ་རེད་ག་ད་གྲུ་གཟིངས་འདྲ་བོ་ཅིག་ཆགས་ཟེར་རོ། འོ་དེ་འདྲ་ཡང་མཚོ་དམག་གྲུ་གཟིངས་ཅིག་ཕར་ཡུཀ་རེན་གྱིས་གཏོར་ཡོད་དེ་རེད་ད་གནས་ཚུལ་ཅིག་ཐོན་གྱི་འདུག་ར། འོ་དེ་རེད་སོང་ད་གང་ལྟར་ད་ལྟ་དེ་ལ་ཡུཀ་རེན་ཤེས་ན་དེ་རེད་ད་ཕར་ར་ཤི་ཡ་ལ་དཀའ་ངལ་ཤུགས་ཆེ་ཆེ་སྤྲད་ཟེར་རོ། ཡང་མིན་ན་ཕར་ར་ཤི་ཡ་ལ་ད་ཁས་ལེན་ཤུགས་ཆེ་ཆེ་སློག་ས་ཅིག་ད་སྔོན་མ་ད་2014་ལ་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡ་དང་ཨ་ནི་ཁི་རི་མི་ཡའི་འགྲམ་རྩ་ལ་རྒྱུ་དེ་རེད་ད་མཚོ་ནག་པོ་དེ་རེད་ད་ར་ཤི་ཡའི་མཚོ་དམག་ལ་གང་ལྟར་ཅིག་ཆ་བཞག་ཨ་ནི་དམིགས་སུ་བཀར་ཅིག་ང་ཚོ་ཁ་ཚ་དེ་ད་ཁི་རི་མི་ཡ་ལ་ཞེ་པོ་འདིར་ཅིག་གཏོར་སྐྱོན་བཏང་ཟེར་རོ། ཁི་རི་མི་ཡ་ལ་ཞེ་པོ་གང་ལྟར་ཕེ་ད་ཁོ་ཚོ་ཡི་དོ་སྣང་བྱེད་མཁན་གནད་འགག་གཙོ་བོ་ཅིག་ཨ་ནི་ཁི་རི་མི་ཡ་དེ་གང་ལྟར་ད་དེ་འདྲའི་མཚོན་ཆ་དབོར་ས་གི་ལམ་པ་གལ་ཆེ་ཆེ་ཞིག་ཡང་མིན་ན་གང་ལྟར་ད་ར་ཤི་ཡའི་དམག་མི་ལ་རྒྱལ་སྒོ་གི་དེ་ག་ད་ཅ་ལག་དབོར་ས་ཡོད་པ་དེ་ལམ་པ་གལ་ཆེ་ཞིག་ཁི་རི་མི་ཡ་ཆགས་བསྡད་ཡོད་རེད། ད་དེ་ལྟོ་ཆུང་ནས་ང་ཚོ་དེ་ཁ་ས་ར་ཤི་ཡའི་སྐམ་ས་ཆེན་མོ་ནས་གྱིས་བྱས་ན་ད་ང་ཚོ་ཀར་ཆི་ཟམ་པ་བྱས་ཨ་ནི་དེ་ནས་ཁི་རི་མི་ཡ་ཨ་ནི་ཐད་ཀར་ད་ཡུཀ་རེན་ལྷོ་ཤར་ལ་ད་དེ་ནས་ད་མཚོན་ཆ་ད་ག་ད་ཅ་ལག་ཚང་མ་དབོར་གི་རེད་བ། འོ་དེ་འདྲ་ཞིག་བྱས་ཕལ་ཆེར་ད་ཁི་རི་མི་ཡ་ནང་ལ་ཞེ་པོ་དེ་རེད་ཟེར་བ། ཨ་ནི་ཁི་རི་མི་ཡ་ལ་ག་ད་ཕེ་དེ་ད་དཀའ་ངལ་སྤྲད་ཀྱི་གནད་འགག་ཐུག་ས་གཙོ་བོ་ཅིག་ཕལ་ཆེར་དེ་འདྲ་འདྲ་བོ་ཅིག་མེད་ན་བསམ་རོ། འོ། ད་དེ་ཡང་དཔེར་ན་ད་ན་ནིང་དེ་དང་ང་ཚོ་2023་དེར་ཡུཀ་རེན་གྱི་ཕར་རྒོལ་དེ་ལ་ད་ཕ་དེ་ཞོ་ད་བསགས་པ་ནང་ད་ཡང་མ་འཆར་གཞི་སྒྲིག་ཡ་ནང་ད་གི་རྒྱལ་ཁ་ཞིག་ད་གས་ཐོབ་ཡ་མ་རེད། དེ་ཡིན་ན་ག་ད་ན་ནིང་2023་ལ་ད་ཡུཀ་རེན་གྱི་ནས་ཨ་ནི་ག་ད་ཁི་རི་མི་ཡ་ནང་ལ་ཡོད་དེ་ར་ཤི་ཡའི་མཁའ་དམག་སོ་ར་ཡང་མ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མཚོ་དམག་ག་ད་དཀའ་ངལ་མང་པོ་ཞོ་ག་ད་ད་སྤྲད་སོང་། དཀའ་ངལ་རབ་དང་རིམ་པ་མང་པོ་ཞོ་ག་ད་ཅིག་སྤྲད་སོང་བ། འོ་དེ་ཚོ་ག་ད་དཀའ་ངལ་སྤྲད་ག་ད་ད་རྒྱབ་ལྗོངས་ཀྱི་འཆར་གཞི་དང་རྒྱབ་ལྗོངས་ཀྱི་ཐབས་ཤེས་ད་ཐབས་ཤེས་ཐུག་ས་གཙོ་བོ་ག་ད་ད་ཕལ་ཆེར་ཁི་རི་མི་ཡ་དེ་མཚོན་ཆ་དབོར་ས་དང་དེ་རེད་ག་ད་ཕའི་གནད་འགག་ཅིག་ལ་གཞིགས་བྱས་ད་མེད་ནས་བསམ་པའི་དེ་རེད་ད་ཅིག་ལྟ་སྟངས་འདྲ་བོ་ཅིག་རེད་ཟེར་བ། ད་སྤྱིར་བཏང་ཁི་རི་མི་ཡ་ཁོ་རང་བས་དེ་འཐབ་ཇུས་རང་བཞིན་སྒང་ནས་ས་ཁུལ་ཆགས་སྟངས་སྒང་ནས་ཨ་ནི་ག་ད་ད་བས་དེ་ཕྱོགས་འོག་ནས་ག་ད་ད་དེ་ས་ཆ་དེ་ཞོ་གལ་ཆེ་ཆགས་ཡོད་རེད་བ། ད་དོ་ཤ་ན་ག་ད་དཔེར་ན་ག་ས་དེ་སྔོན་མ་2014་ལ་ཨ་ནི་པུ་ཏིན་ནས་དེ་ཁི་རི་མི་ཡ་ཟ་ཡ་དེ་བས་དེ་ར་ཤི་ཡ་ལ་ཞོ་རྒྱལ་ཁ་ཐོབ་རྒྱུ་བཟོ་ར་ཡང་མ་ན་དེ་གི་ག་ད་ད་པུ་ཏིན་ལ་ཕན་ཞོ་ཁེ་བཟང་རག་དོ་ཤ་ན་ད་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་མི་མང་ག་ལ་གང་འཚམ་ཡང་མ་ན་ག་ད་ད་ར་ཤི་ཡའི་ག་ད་ད། ཁ་ལོ་ད་གང་ལྟར་མཐོ་རིམ་དཔོན་རིགས་སོང་ད་མི་མང་པོ་ཞེ་པོ་ཅིག་ད་དེའི་ཁ་ལ་གང་ལྟར་པུ་ཏིན་ལ་ཞེ་པོ་ཅིག་གཏད་ར་བཏང་སོང་ར་ཞེ་པོ་ཅིག་གང་ལྟར་ཅིག་འཇོན་པའི་དེ་གང་ལྟར་བས་ད་ཅིག་འགྲེལ་བཤད་རྒྱག་མཁན་ཅིག་ཡོང་གི་རེད་བ། འོ་དེར་སོང་ད་ཅིག་ད་ཁི་རི་མི་ཡ་དེ་གང་ལྟར་ཁོ་རང་ས་ཁུལ་ཆ་དང་ད་གལ་ཆེ་བོ་ཆགས་རེད་བ། འོ་དེ་ནང་ད་གང་ལྟར་ད་དེའི་ཆ་ལ་ད་ཡུཀ་རེན་གྱི་དེ་ད་ཁི་རི་མི་ཡ་ལ་གཏོར་སྐྱོན་བཏང་ཡ་དང་ཨ་ནི་ཁི་རི་མི་ཡ་ལ་དཀའ་ངལ་སྤྲད་དེ་གང་ལྟར་ད་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད། དེ་ཕྱི་ད་དེ་མིན་ང་ཚོ་ཏིག་ས་ང་ཚོ་ཡང་ཁ་ལོ་ད་དེ་འདྲའི་གནས་ཚུལ་གཞན་པ་ཅིག་ང་ཚོ་ག་རེ་གོ་ཚོད་ད་དེ་ཕ་ཅིག་ད་དེ་རིང་ལ་ཡིན་ཟེར་ང་ཚོ་ད་ལྟ་དེ་སྤྱི་ཟླ་5་པའི་དེ་ད་ཚེས་དེ་ད་21་གི་ཉིན་དེ་ལ་ཨ་ནི་ད་ང་ཚོ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་དེ་ཡང་དེ་འདྲ་ད་ང་ཚོ་ཁ་ལོ་ད་དེ་འདྲའི་དེ་འདྲ་ཕྱི་བསྒྲགས་དང་དེ་འདྲ་གསལ་བསྒྲགས་གང་ཡང་མེད་པའི་ཐོག་ནས་ཡང་དེ་འདྲ་གློ་བུར་དེ་འདྲ་ད་འཚམས་གཟིགས་བྱས་ད་ད་ཡུཀ་རེན་ལ་གང་ལྟར་ཅིག་འགྲོ་བཞག་ད་འདི་གི་འགྲོ་སྟངས་ད་ད་ང་ཚོ་ཁ་སང་ད་ད་ཨ་རི་གི་ཕྱི་སྲིད་བློན་ཆེན་ད་བྷི་ལིན་ཀེན་དེ་ད་ད་གློ་བུར་དུ་ཡུཀ་རེན་ལ་ཅིག་གང་ལྟར་ཅིག་འགྲོ་སོང་བ། འོ་དེ་ནང་ད་གི་ད་ད་ལས་ཡང་ཅིག་འགྲོ་བཞག་བ། འོ་དེ་ཚོ་གང་ལྟར་ལྟ་ཡི་སྐབས་གང་ད་ད་ཟེར་ལ་ད་ད་ཨ་རི། འཇར་མ་ནི། ཨི་ཇིབ་རེད་བ། འོ་ཁོ་ཚོ་ངོས་ནས་ད་གང་ལྟར་ཡུཀ་རེན་ལ་ཞེ་པོ་ཞིག་རྒྱབ་སྐྱོར་བྱས་སོང་ར། ཡང་མ་ན་གང་ལྟར་ད་བས་དེ་ཡུཀ་རེན་མཉམ་དུ་གང་ལྟར་ད་གདུང་སེམས་མཉམ་སྐྱེད་ཤུགས་ཆེ་བོ་ཡོད་དུས་གང་ལྟར་ཁོ་ཚོས་བས་དེ་ད་བརྡ་ལན་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་འདུག་ར་བ། ད་དེ་དཔེར་ན་ད་ཁ་སང་དུ་ཨིན་ཇི་གི་ཕྱི་སྲིད་བློན་ཆེན་ཅིག་འགྲོ་རེད། ཨ་ནི་དེ་གི་རྗེས་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན། ཨ་ནི་དེ་གི་རྗེས་ལ་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ད་ད་ཅིག་འགྲོ་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་ད་ད་དེ་ལ། དཔེར་ན་དམག་ས་ནང་ལ་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་སོང་ར། གང་ལྟར་ད་གང་ལྟར་ཁྱེར་ཡོང་ནས་གང་ལྟར་ཕེ་ད་གནས་སྟངས་དེ་ཛ་དྲག་པོ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཁོ་ཚོ་འཚམས་གཟིགས་འགྲོ་ཡ་སོང་ར། ཨ་ནི་ཁོ་ཚོ་ཕེ་ཅིག་འགྲོ་ཡི་སྐབས་སུ་ཡང་ཁོ་ཕེ་དེ་ད་ཞེ་པོ་བྱེད་ཐུབ་མེད་ར། ད་གདུང་སེམས་མཉམ་སྐྱེད་སོང་ར། ད་ཡང་མ་གང་ལྟར་ད་ཅིག་རོགས་སྐྱོར་ཤུགས་ཆེ་བོ་བྱས་ཤིག་ད་རོགས་སྐྱོར་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཉིན་ང་ཚོ་ཁ་ས་དེ་ཁ་སང་དང་ཚོ་དབྱིན་ཇི་གི་ཕྱི་སྲིད་བློན་ཆེན་འགྲོ་ཚར་རེད་རྗེས་ལ་དབྱིན་ཇི་གི་ད་ཡུཀ་རེན་ལ་ཐོབ་ཐང་སོགས་ག་རེ་སྤྲད་ཟེར་ད་གང་ལྟར་དབྱིན་ཇི་གི་མཚོན་ཆ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་ནང་གཏོར་ན་འགྲིག་གི་རེད་ལབ་ནས་དེ་གི་ཐོབ་ཐང་ཅིག་དབྱིན་ཇིའི་ཕྱི་སྲིད་བློན་ཆེན་སྤྲད་རེད་བ། ཨ་ནི་ད་དེའི་རྗེས་ལ་ད་བྷི་ལིན་ཀེན་འགྲོ་ཚར་རེད་རྗེས་ལ་ཡང་དེ་འདྲ་བ་གང་ལྟར་ད་ཨ་རི་གི་མཚོན་ཆ་བེད་སྤྱོད་བྱས་ན་ད་དཔེ་གང་ལྟར་མཚོན་ཆ་བེད་སྤྱོད་བྱས་རུག་ར་ཤི་ཡ་ནང་གཏོར་ན་དེ་འགྲིག་གི་ཡོད་པའི་བཟོ་དེ་འདྲའི་རྣམ་འགྱུར་ཅིག་བྷི་ལིན་ཀེན་བསྟན་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ལས་ད་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱིས་ད་རྣམ་འགྱུར་ག་རེ་ཞིག་བསྟན་གྱི་འདུག་ལ་ད་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞུ། ཨ་ནི་དམིགས་སུ་བཀར་གྱི་ད་ང་ཚོ་ཁ་ཚ་དེ། ད་ལྟ་ཟེར་ལ་ད་ལྟ་ཡུཀ་རེན་ངང་དེར་འཇར་མ་ནི་ལ་རེ་བ་ཤུགས་ཆེ་ཆེ་རྒྱག་ས་སོང་ར། ཡང་མིན་ན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཨ་རི་ཁོ་ཚོ་ངང་དེར་ད་འཇར་མ་ནི་ལ་རེ་བ་ཤུགས་ཆེ་ཆེ་དེ་ག་རེ་རྒྱག་ད་ད་འཇར་མ་ནི་གི་ཟེར་རྒྱུ་དེ་རེད། ད་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་དེ་གང་ལྟར་བཏང་རོགས་ཞེས། ཡང་མིན་དེ་བཏང་ན་ཡག་པོ་འདུག་ལ་དེ་ག་ད་པའི་རེ་སྐུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་ནང་ལྟར་གི་ད་ད་ལས་ད་ཕྱི་སྲིད་བློན་ཆེན་འགྲོ་ཚར་རེད་རྗེས་ལ་ད་དེའི་སྒང་ལ་ཡང་ཕེ་ཏིག་ད་ཐག་གཅོད་ཅིག་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཡང་མ་དེའི་སྒང་ལ་ཡང་ཁོ་ཚོ་ཕེ་ཏིག་ད་འགྱུར་བ་ཞིག་བཏང་ཐུབ་ཀྱི་ཡིན་མིན་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཆགས། འོ་ད་དེ་ཡང་ཅི་ལྟར་དང་ཚོ་ཐག་རིང་པོ་ཕི་རེ་མཚོན་ཆ་དེ་སྒང་ལ་ཆ་བཞག་ན་ད་དབྱིན་ཇི་ཧྥ་རན་སི་ཨ་རི་ཚང་མ་བཏང་ཚར་རོ། ད་མཐའ་མ་དེ་ལ་འཇར་མ་ནི་གཅིག་པུ་ལྷག་འདུག་རོ། འོ་དེ་འདྲ་སོང་ད་ ད་ལྟ་ཚེ་ལ་དམག་སྲིད་གནས་སྟངས་ཛ་དྲག་དང་གང་ལྟར་ད་དཔེ་དཀའ་ངལ་ཤོར་བ་འོ་དེ་འདྲའི་སྐབས་སུ་ད་འཇར་མ་ནི་གིས་བཏང་གི་ཡིན་མིན་ད་དེ་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བཞིན་ད་དེ་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆེད་དུ་ད་དེ་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་ལྟ། མདང་དགོང་རང་ཕལ་ཆེར་ད་ང་ཚོ་སྤྱི་ཟླ་5་པའི་དེ་ད་ཚེས་21་ཉིན་ད་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ཁྲིམས་ཁང་ཞིག་ནས་དེ་རེད་ད་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ཨ་ནི་དེ་གི་མཉམ་དེ་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཨ་ནི་དེ་གི་མཉམ་དུ་དེ་ད་ཧ་མ་སི་གི་དེ་རེད་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་དེ་ད་ཡ་ཡ་སི་ཝ་ཨ་ནི་དེ་མཉམ་དུ་ང་ཚོ་ག་ཟེར་དེ་དེ་ད། ཨི་སལ་ཧ་མེ་ལབ་མཁན་དེ་རེད་ག་ད་ལྟ་མཐོ་རིམ་གྱི་འགོ་ཁྲིད་ཅིག་ཨ་ནི་དེ་གི་མཉམ་དེ་ད་ལྟ་ཧ་མ་སི་ནང་ལ་དེ་རེད་ད་ཧ་མ་སི་དང་ད་དམག་མི་ནང་ལ་དེ་རེད་ཐབས་ཇུས་བཏིང་མཁན་བཟོ་འདྲ་ཡང་མ་དེའི་སྒང་དེ་རེད་ད་ང་ཚོ་ཕའི་ཁ་ལོ་ད་འཆར་གཞི་བཏིང་མཁན་དེ་རེད་ད་དམག་དཔོན་གལ་ཆེ་གསུམ་ཅིག་ཨ་ནི་དེ་གི་ཁྲིམས་ཁང་དེ་ག་ཁྲིམས་ཁང་ངོས་ནས་ག་ད་ཟིན་གྱི་དེ་རེད་ག་ད་ཕའི་བཀའ་ཅིག་གང་ད་ཅིག་བཏང་བཞག་རོགས་བཏང་བཞག་རོགས་ད་དེ་ཡང་རྡོག་རྡོག་གང་ད་མི་ལྔ་ཨ་ནི་ཟིན་གྱི་དེ་རེད་གང་ད་བཀའ་ཅིག་བཏང་བཞག་རོགས། ཨ་ནི་དེའི་བཀའ་བཏང་སྟངས་དེ་ད་ང་ཚོ་ཁ་ས་དེ་ད་ན་ནིང་དེ་ད་དེ་གི་ཁྲིམས་ཁང་དེ་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཟིན་གྱི་གང་ལྟར་བཀའ་ཅིག་བཏང་ཡོད་པ་འོ་དེ་གཅིག་པ་གཅིག་རྐྱང་ཨ་ནི་ཁོང་ཚོ་ང་གང་ལྟར་ད་ཟིན་གྱི་གང་ལྟར་ཅིག་བཀའ་ཅིག་རོ་ཨ་ནི་ད་དེ་ཟིན་གྱི་ད་གང་ལྟར་པའི་རྒྱུ་མཚན་དེ་གང་ལྟར་ད་དེ་གི་མི་ལྔ་དེ་ངོས་ནས་དམག་ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ར་ཡང་མ་དེ་གི་མི་ལྔ་དེ་ངོས་ནས་པའི་དེ་མི་ཤེས་ལ་བསྡད་ཡོད་གང་ལྟར་ད་ལས་ཀ་དེ་ར་ཅིག་བྱས་ཤག་ཟེར་བ་འོ་དེ་འདྲ་ཞིག་བྱས་ཨ་ནི་ཁོང་ཚོ་ང་ད་གང་ལྟར་དེ་གི་ཁྲིམས་ཁང་དེ་གི་དེ་རེད། ཚོགས་མི་ཡིན་རྒྱུ་དེ་རེད་ག་ད་ད་རྒྱལ་ཁབ་ཡར་བ་འོ་དེ་ཚོ་རྒྱལ་ཁབ་ག་བ་ན་འགྲོ་བ་ན་ད་ག་ད་ཟིན་དགོས་རེད་ལ་འདི་རེད་ག་ད་བས་ད་བཀའ་ཅིག་ག་ད་ཅིག་བཏང་ཤར་བ་ད་དེ་དཔེར་ན་ཁོང་ཚོ་ངོས་ནས་ད་དེ་འདྲའི་ཁ་ལོ་ད་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ན་དེ་དང་པོ་དེ་ལ་ཚོ་ཧ་མ་སི་དེ་རེད་ད་ག་ད་མཐོ་རིམ་གྱི་དཔོན་རིགས་གསུམ་དེ་ཚོ་ཆ་བཞག་ན་ད་དེ་ད་ན་ནིང་དེ་ད་ཕྱི་ཟླ་10་པའི་ཚེས་7་སྐབས་སུ་དེ་ད་ཧ་མ་སི་ཚོ་ཨི་ཟི་རལ་ལ་བཙན་འཛུལ་ཤུགས་ཆེ་བོ་བྱས་སོང་ར་ཨ་ནི་དེ་གི་བཙན་འཛུལ་ནང་ད་ཨི་ཟི་རལ་གྱི་མི་མང་དཀྱུས་མ་མང་པོ་ཞེ་པོ་ཅིག་ག་ད་ད་ཁོང་ཚོ་རྦད་དེ་དམར་གསོད་བཏང་ཡ་སོང་ར། ཡང་མར་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཅིག་ག་ད་ཁོང་ཚོ་རྦད་ད་བཀག་ཉར་བྱས་ནས་ག་ད་གྷ་ཟ་ནང་ཁྲིད་ར་བ་འོ་དེ་ལ་གཞིགས་བྱས་ཨ་ནི་ཁོང་ཚོ་གསུམ་ག་ད་ད་ཅིག་ཟིན་དགོས་ཡས་ར་བ། ཨ་ནི་དེ་ཡིན་ཙང་ང་ཚོ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་གཉིས་དེ་ཟིན་གྱི་རྒྱུ་མཚན་དེ་ཨ་ནི་ད་དེ་ད་ལས་དེ་ད་ཨི་ཟི་རལ་གྱི་དེ་རེད་ད་ཕ་གྷ་ཟ་ནང་ག་ད་དམག་ཅིག་ག་ད་ཅིག་རྒྱབ་པའི་འགོ་བཙུགས་ར་བ་འོ་དེ་དམག་དེ་ནང་ལོགས་ད་གང་ལྟར་པེ་ལི་སི་ཐན་གྱི་མི་མང་བསྡོམས་ཕལ་ཆེར་30000་དེ་ར་ད་ཅིག་ད་བསད་ར་བ་འོ་དེ་ལ་གཞིགས་བྱས་ཨ་ནི་གང་ལྟར་ཁོ་ཚོ་ང་ཟིན་དགོས་ཡས་ལ་འདི་རེ་ག་ད་བས་ད་ཅིག་བཀའ་ཅིག་བཏང་ཤར་འོ། ད་ཡིན་ན་དེ་བཀའ་དེ་བཏང་ནས་ད་ཨི་ཟི་རལ་གྱི་དེར་སྲིད་བློན་ནེ་ཐན་ཡ་ཧུ་ནས་དེ་གང་ལྟར་ད་རྩ་བ་ཉིད་དེ་རེ་གང་ལྟར་ཁས་ལེན་ཅིག་གལ་ཅིག་བྱེད་མི་རུང་བ་དེ་ནས་ད་གང་ལྟར་བས་དེ་དེ་གི་ཁྲིམས་ཁང་དེ་བས་དེ་བྱེད་སྟངས་དེ་བས་དེ་ནོར་བ་ཐག་གཅོད་བྱེད་སྟངས་དེ་བས་དེ་འགྲིག་གི་མི་འདུག་ཟེར་རྡོག་རྡོག་བྱས་ན་གང་ལྟར་ད་ཨི་ཟི་རལ་གྱི་སྲིད་བློན་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དེ་བས་དེ་ད་ཧ་མ་སི་གི་དེ་རེ་མཐོ་རིམ་དཔོན་རིགས་མཉམ་དུ་འགྲན་བསྡུར་བཏང་ཟེར་བ། ཨ་ནི་ཁོ་ཚོ་ཚང་མ་གང་ལྟར་ད་ཁ་ལོ་དེ་རེ་ད་དེ་རྐུབ་བཀྱག་གཅིག་སྒང་ལ་བཞག་ཡ་དེ་གང་ལྟར་ད་རྩ་བ་ཉིད་འགྲིག་གི་མི་འདུག་ཟེར་དེ་རེ་གང་ལྟར་བས་ད་འགྲེལ་བཤད་བརྒྱབ་ཅིག་ཨ་ནི་དེ་ཁས་ལེན་ཅིག་གལ་ཅིག་བྱེད་མི་འདུག་ཨོ། ཨ་ནི་ཁས་ལེན་བྱས་ཙམ་མ་ཡིན་པ་ཨ་ནི་དེ་ལ་གང་ལྟར་ད་བས་དེ་བཀའ་དེ་བརྩི་ཡས་མེད་དེ་རེ་གང་ལྟར་བས་ད་ཅིག་རྣམ་འགྱུར་གལ་ཅིག་སྟེང་མི་རོ་ད་དེ་བརྩི་གི་ཁོ་རང་མ་རོ་ཁ་སང་ཚོ་དེ་ཨི་ཟི་རལ་ཁོ་རང་འགྲོ་ཆ་བཞག་ན་ཨ་ནི་དེ་གི་ཁྲིམས་ཁང་དེ་གི་ཚོགས་མི་དེར་གལ་ཆགས་ཀྱི་མི་འདུག་བ། འོ་རོ་ཆགས་མི་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཁྲིམས་ཁང་དེ་བཀའ་ག་རེ་བཏང་རྒྱུ་དེ་ཁོ་སྒྲུབ་དགོས་དེ་རེ་ག་ད་བས་ད་ཅིག་རྒྱུ་མཚན་གལ་ཡ་མ་རོ་བ། འོ་དེ་འདྲ་སོང་ཙང་ག་ད་དེ་བཀའ་དེ་སྒྲུབ་ཡས་གལ་ཅིག་མ་རེད་ཤག་རོ། འོ། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེ་གི་ཁྲིམས་ཁང་དེ་ག་ནས་ཡང་དེ་འདྲ་ག་ད་བས་ད་བཀའ་ཞེད་སྣང་ཚ་བོ་ཞིག་བཏང་ཤག་རོ། ཨ་ནི་དེ་བཀའ་དེ་བཏང་གི་རྒྱུ་མཚན་དེ་ད་གང་ལྟར་ཁ་སང་དང་ཚོ་དེ་ལྷོ་ཨ་ཕི་རི་ཀ་གི་ངོས་ནས་ཨ་ནི་རྒྱལ་སྤྱིའི་ཁྲིམས་ཁང་ལ་གང་ལྟར་ད་དེ་ཨི་ཟི་རལ་ལ་གང་ལྟར་ད་ཞུ་གཏུག་སོགས་རྒྱག་ག་སོགས་ར་ཨི་ཟི་རལ་གང་ལྟར་ཁྲིམས་ལ་གང་ལྟར་ཅིག་གཏུག་རོ་བ། འོ་དེ་གི་ཁྲིམས་གཏུག་ཡ་དེ་ཁྲིད་ནས་ད་ལས་ཁོ་ཚོ་ད་ཐག་གཅོད་གལ་ཆེ་བོ་དེ་གང་ལྟར་ཅིག་བྱེད་ཤག་རོ། ཨ་ནི་དེ་གི་ཐག་གཅོད་ད་ལས་དེ་ད་ཁྲིམས་ཁང་ནས་དེ་ཡིས་ད་གང་ལྟར་ཐག་གཅོད་གང་ཚོ་གང་ཚོ་སྤེལ་ད་དེ་ད་བློ་གཟུ་བོར་གནས་ཤིག་བློ་གཟུ་བོར་གནས་སོགས་ར་ཡང་མ་དེ་སོགས་པ་གང་ལྟར་དྲང་པོ་གནས་ཆེད་དུ་ཨ་ནི་ད་དེ་ཨི་ཟི་རལ་གྱི་སྲིད་བློན་དང་གང་ཚོ་ཙམ་མ་ཡིན་པ་ཨ་ནི་ཧ་མ་སི་གི་དེ་རེད་ད་གང་ལྟར་མཐོ་རིམ་དཔོན་རིགས་ཡང་གང་ལྟར་ད་ཟིན་མེད་བཀའ་བཏང་ག་སོགས་ཨ་ནི་དེ་དུས་སུ་ཡང་གང་ལྟར་བློ་གཟུ་བོ་ལ་གང་ལྟར་ད་གནས་ཡོད་དེ་རེད་གང་ལྟར་བས་ཁོ་ཚོ་ཅིག་རྣམ་འགྱུར་སོགས་ཅིག་གང་ལྟར་ཅིག་སྟེང་གི་རུ་བ་ད་ཡིན་ན་དེ་གང་ལྟར་དེ་འདྲ་ཅིག་བྱས་ན་དེ་ཟིན་མེད་ད་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ་རོ། ད་དེ་དཔེར་ན་ང་ཚོ་ག་ཟེར་དེ་དེ་གི་གང་ལྟར་ད་བཀའ་དེ་བཏང་ཚར་རིགས་རྗེས་ལ་གང་ལྟར་ཨ་རི་གི་ནས་ལམ་སང་དེ་གི་ཁྲིམས་ཁང་དང་སྐྱོན་བརྗོད་སོགས་ད་བས་དེ་ད་མ་བལྟས་པའི་དེ་རྣམ་འགྱུར་སོགས་ཅིག་སྟེང་གི་འདུག་འོ། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་མདང་དགོང་ད་ནི་དེ་གི་ཁྲིམས་ཁང་དེ་རིགས་གང་ལྟར་ད་ཐག་གཅོད་གལ་ཆེ་བོ་རོ་ཅིག་བྱས་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ད་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་5་པའི་དེ་ད་ཚེས་19་ཉིན་ད་ད། གནམ་གྲུ་བརྡབ་རྐྱེན་གྱི་འོག་ནས་ད་ལྟ་ཨི་རན་གྱི་སྲིད་འཛིན་དང་ཨ་ནི་ད་ལྟ་ཨི་རན་གྱི་དེ་རེད་ཕྱི་སྲིད་བློན་ཆེན་གཉིས་ཆ་གང་ལྟར་རྐྱེན་ལམ་དུ་ཤོར་ཡ་དེ་སྐོར་ལ་ཅིག་ཆགས་ཀྱི་འདུག་ད་དེ་ཡང་ད་ལྟ་དང་པོ་དེ་ང་ཚོ་ཚེས་29ཉིན་དེ་ལ་ད་གང་ལྟར་ཕའི་གནས་ཚུལ་ཚང་མ་གཙང་མ་གཙང་རྐྱང་ཆགས་རོ། ད་གང་ལྟར་ཚང་མ་གྲོངས་ཚར་རོ། ཚང་མ་གང་ལྟར་ཤི་ཚར་རོ། ཚང་མ་གང་ལྟར་ཚང་མ་གཏན་འཁེལ་ཅིག་ཚར་རོ། འོ་དེ་གཏན་འཁེལ་ཚར་རེད་རྗེས་ལ་གང་ལྟར་ད་ལྟ་གི་ཨི་རན་གཞུང་ཡང་མ་ན་གཞུང་སྟངས་འཛིན་བྱེད་དེ་རེད། ད་ཆོས་ལུགས་ཀྱི་དེ་རེད་མཐོ་རིམ་འགོ་ཁྲིད་ཟེར་རོ། ཡང་མ་ན་འགོ་ཁྲིད་གལ་ཆེ་ན་ད་ཨ་ཡོ་ཏོ་ལ་ཁ་མི་ནེ་རོ། འོ་ཁོ་ཡི་ཁྱེད་རང་པའི་ད་གསལ་བསྒྲགས་ཀྱི་ཟེར་རོ། ཡང་མ་ན་ཁོ་ཡི་པའི་ད་ང་ཚོ་ཏིག་ད་ཁ་ལོ་ད་དེ་རེད། ཁྱབ་བསྒྲགས་ཟེར་བ་གལ་ཆེ་བོ་ག་རེ་བྱེད་རེད། ད་འདི་གང་ལྟར་ད་ལས་དེ་འདྲ་གང་ལྟར་འགོ་ཁྲིད་ཚོ་ཚང་མ་ད་རྐྱེན་ལམ་དུ་ཤོར་རེད། དེ་གང་ལྟར་ད་ཞེ་བོ་གནས་ཚུལ་སེམས་པ་སྐྱོ་དང་དེ་གང་ལྟར་ད་སྟབས་མ་ལེགས་པ་ཞེ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། ད་རེད་ཟེར་བ། ད་གང་ལྟར་དེ་འདྲ་སྟབས་མ་ལེགས་ཤིག་ཡིན་པ་རེད། གང་ལྟར་དེ་ལ་གཞིགས་བྱས་ཨ་ནི་ཨི་རན་གྱི་གཞུང་དང་ཨ་ནི་ཨི་རན་གྱི་དེ་རེད་ད་ང་ཚོ་ཁ་ལོ་ད་ནམ་རྒྱུན་དུ་གཞུང་གི་གང་ལྟར་ཕལ་ཅིག་ད་འགྲོ་སྟངས་ཟེར་བ། འོ་དེ་ལ་ཡང་བས་དེ་རེད་ཤུགས་རྐྱེན་དང་འགྱུར་བ་དེ་རེད་གལ་དགོས་ཐེབས་ཀྱི་མ་རེད། དེ་ལས་ལྡོག་ད་གང་ལྟར་ད་ནམ་རྒྱུན་ནང་དེ་གང་ལྟར་ད་སྲིད་འཛིན་གྲོངས་འགྲོ་མཁན་དེ་ཡོད་པ་ནང་དེ་ག་ད་ཁོ་ཚོ་བས་དེ་ད་དེ་གཞུང་རྐྱང་ང་ཟེར་བ། ཨ་ནི་གཞུང་དེ་འགྲོ་གི་རེད་ལབ་དེ་ག་ད་ཁོ་རང་བས་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་ཤག་ཨོ། ད་དེ་ཡང་དཔེར་ན་གསལ་བསྒྲགས་བྱས་ཙམ་མ་ཡིན་པ་ག་ད་སྲིད་འཛིན་དེ་ད་གྲོངས་འགྲོ་མཁན་གྱི་ཚབ་ལ་སྲིད་འཛིན་གཞོན་པ་དེ་བསྐོས་ཚར་རེད། ད་ཉི་མ་50གི་རིང་ལ་རོ། ཨ་ནི་དེ་མཉམ་ད་ད་ང་ཚོ་ཕྱི་སྲིད་བློན་ཆེན་གྱི་ཚབ་ཁོ་རང་ཡང་དེ་རེད་ག་ད་མི་གསར་བ་ཞིག་གང་ལྟར་ཕེབས་ན་ཚང་མ་གང་ལྟར་ཅིག་སྐད་ཆ་རེད་བ། འོ་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ད་ལྟ་གི་ཨི་རན་གཞུང་ད་གཞུང་ལ་དགའ་ཞིང་རྡོག་རྡོག་གང་ལྟར་ད་ལྟ་གི་ཨི་རན་སྟངས་འཛིན་བྱས་ད་ཆོས་ལུགས་འགོ་ཁྲིད་དེ་ངོས་ནས་གང་ལྟར་ད་ཕྱིའི་རྒྱལ་ཁབ་ལ་གང་ལྟར་ད་རྣམ་འགྱུར་དེ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བསྟན་ཤོར་བ། དམིགས་སུ་བཀར་ད་ལྟ་ཚེ་ལ་དེ་འདྲ་གི་རྣམ་འགྱུར་ཅིག་མ་བསྟན་རང་བསྟན་རེད་བ། ད་ག་རེ་ཟེར་ད་ལྟ་ཚེ་ལ་ས་ཁུལ་ཕ་གིའི་ནང་ཁོ་རང་ད་དེ་འདྲའི་བདེ་སྲུང་དང་ཆབ་སྲིད་སྒང་ནས་ད་གནས་སྟངས་དེ་ཞེ་བོ་ཛ་དྲག་པོ་ཞེ་བོ་ཞིག་གང་ལྟར་ཕེབས་ད་ཅིག་ཉི་མ་ཉི་མ་ལ་འགྱུར་བ་ཁྱད་མཚར་མང་པོ་ཞེ་བོ་ཞིག་གང་ལྟར་ཅིག་སླེབས་ཡོད་རེད་བ། ད་དེ་གི་འགྱུར་བ་དེ་ལ་ཨི་རན་ཁོ་རང་ཞེ་བོ་ཞིག་གང་ལྟར་ཅིག་བཙུགས་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨི་རན་གྱི་ནང་ལོགས་ལ་གང་ལྟར་དཀའ་ངལ་ག་རེ་འཕྲད་ཀྱི་ཡོད་བ་ན། གང་ལྟར་ད་ཨི་རན་གྱི་ཕྱི་ལོགས་ལ་ཐེ་ཇུས་དང་ཕྱི་ལོགས་ལ་གང་ལྟར་ཕེབས་ཨི་རན་གྱི་ད་གང་ལྟར་ཅིག་ད་ལག་པ་ཞིག་བརྐྱང་གི་རེད་བ། འོ་དེ་ད་རུང་གང་ལྟར་མུ་མཐུད་གང་ལྟར་ད་བརྐྱང་ཐུབ་ཀྱི་རེད་དོ། དེ་གང་ལྟར་ཕེབས་རྣམ་འགྱུར་གསལ་བོ་གསལ་རྐྱང་གང་ལྟར་ཨི་རན་གྱི་དེ་རེད་ད་མཐོ་རིམ་གྱི་ད་གང་ལྟར་ད་འགོ་ཁྲིད་ཡིན་ན་མ་ད་ཨ་ཡོ་ཐོ་ལ་གི་ངོས་ནས་ཅིག་བསྟན་ཤོར་བ། ད་སྤྱིར་བཏང་ད་ལན་གྲོངས་པ་དེ་ག་ནས་དེ་རེད་ཨི་རན་ནང་ལ་ད་ཤུགས་རྐྱེན་དང་འགྱུར་བ་ད་གང་ལྟར་དཀའ་ངལ་ད་མང་པོ་འཕྲད་ཀྱི་རེད། ད་ཡིན་དེ་ཚོ་ཚང་མ་འཕྲད་ཀྱི་མེད་ཡོད། གང་ལྟར་ད་ཕེབས་དེ་འདྲའི་རྣམ་འགྱུར་བསྟན་ཤོར་བ། དེ་བསྟན་ཤོར་བ། ད་དེ་ད་ངེད་ལ་ཤོར་བ་ནས་དེ་འདྲ་བ་བྱུང་ན་བསྟན་འགན་ཡང་ཆགས་རེད་བ། འོ་དེ་ནང་ལྟའི་གང་ལྟར་དེ་འདྲ་ཞིག་བསྟན་ཤོར། ཨོ། ཨ་ནི་དེ་མཉམ་ད་ཁ་ཚ་དེ་ད་ལན་དེ་འདྲ་འགོ་ཁྲིད་གྲོངས་པ་དེ་གི་ལ་གཞིགས་བྱས་ཨ་ནི་ཨི་རན་གྱི་ནང་ལ་ཉི་མ་ལྔ་གི་རིང་ལ་ད་གང་ལྟར་ཨི་རན་གྱི་ད་ཨི་རན་རྒྱལ་ཡོངས་ཚང་མ་གང་ལྟར་ད་མྱ་ངན་བྱེད་ཡས་མི་འདིར་གང་ལྟར་ཁོ་རང་ཡང་ཕེབས་ཅིག་གསལ་བསྒྲགས་བཟོ་བ་ཞིག་གང་ལྟར་ཅིག་བྱས་ཤར། ཨོ། ཨ་ནི་ད་དེའི་མཉམ་དུ་ཏིག་ཙམ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ཁ་སང་དང་ཚོ་སྤྱི་ཟླ་5པའི་ད་ཚེས་19ཉིན་དེ་ལ་ཨ་ནི་ད་ང་ཚོ་ག་ཟེར་ཕེ་ཡན་ད་གནམ་གྲུ་བརྡབ་སྐྱོན་གང་ལྟར་ཅིག་བྱུང་ཚར་བ། འོ་དེ་གནམ་གྲུ་བརྡབ་སྐྱོན་བྱུང་ཚར་རྗེས་ལ་ཨ་ནི་ད་ཨི་རན་གྱི་ནས་ཨ་ནི་ཨ་རི་ལ་དེ་རིང་གང་ལྟར་ཕེ་ད་ཅིག་དེ་རོགས་པ་བྱེད་རོགས་བྱེད་ཟེར་ད་ཕེ་རེ་སྐུལ་བྱས་སོང་། ད་དེ་རོགས་པ་བྱེད་ད་གང་ལྟར་ད་ཨ་རི་གི་ནས་དེ་རོགས་པ་བྱེད་གང་ལྟར་ད་གནམ་གྲུ་དེ་ག་བ་ཟག་ཡ་རེད། ཡང་མ་གནམ་གྲུ་ཟག་ཚར་རྗེས་གང་ལྟར་ཕེ་ད་གནས་སྟངས་ག་རེ་ག་རེ་ཅིག་ཡོང་གི་ཡིན་མིན་ཧ་གོ་ཡ་ཆེད་དུ་གང་ལྟར་ད་ཨ་རི་ལ་དེ་རེ་སྐུལ་ད་གང་ལྟར་ཨི་རན་གྱིས་ཅིག་ཞུས་སོང་རེད་བ། ད་སྤྱིར་བཏང་ད་ཨ་རི་དང་ཨི་རན་གཉིས་བར་ལ་དེ་རེ་ཕལ་ཆེར་རྒྱལ་ཁབ་དང་རྒྱལ་ཁབ་གཞུང་དང་གཞུང་དེ་རེ་ཕལ་ཆེར་ད་འབྲེལ་བ་གལ་ཅིག་ཡོད་མ་རེད། ཕལ་ཆེར་ད་ལྟ་ཨ་རི་གི་གཞུང་ཚབ་ནས་ཨི་རན་ཡོད་སོང་ར། ཨ་རི་ཨི་རན་གྱི་གཞུང་ཚབ་ཕལ་ཆེར་ཨ་རི་ནང་དེ་འདྲའི་ཕལ་ཆེར་མེད་བསམ་རེད་བ། དེ་ད་ང་ཚོ་དེ་1979གི་རྗེས་ནས་གང་ལྟར་ཁོ་གཉིས་བར་དེ་ད་ཨིན་ཇི་སྐད་ད་མ་སོང་ན་ཌི་པི་ལོ་མེ་ཊིག་ད་ང་ཚོ་འབྲེལ་བ་ཅིག་རེད་བ། དེ་བར་དེ་གང་ལྟར་ད་མེད་པ་རེད། གང་ལྟར་ཆགས་རེད་བ། འོ་དེ་འདྲའི་གང་ལྟར་མེད་པ་ཆགས་ན་གང་ལྟར་ཁ་སང་ཕེ་དེ་འདྲའི་ད་རེ་སྐུལ་འདྲ་ཅིག་གང་ལྟར་ཅིག་ཞུས་སོང་ཟེར། ད་ཡིན་ན་དེ་འདྲའི་རེ་སྐུལ་ཞུས་དེ་སྐབས་སུ་གང་ལྟར་ཨ་རི་གིས་ནས་ད་གང་ལྟར་རོགས་པ་བྱེད་ཀྱི་འདོད་པ་ཡིན་ན་གང་ལྟར་རོགས་པ་ཅིག་གལ་བྱེད་ཐུབ་མ་སོང་ཟེར། དོ་དོ་ཆགས་ན་ད་བས་དེ་རོགས་པ་བྱེད་འདོད་པ་ན་དེ་བྱེད་ཐུབ་པའི་ནུས་པ་དེ་ལ་གལ་ཅིག་མི་འདུག་ཟེར་བ། འོ་དེ་འདྲ་ཅིག་ལ་དེ་གང་ལྟར་དེ་རོགས་པ་དེ་བྱེད་ཐུབ་མ་སོང་ཟེར། གང་ལྟར་ཨ་རི་དེ་འདྲའི་གང་ལྟར་ཅིག་ཕེ་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་འདུག་བ། དེ་མཉམ་དུ་ད་ལྟ་ཨ་རི་ངོས་ནས་གལ་ཆེ་བོ་ཅིག་ག་རེ་ཟེར་ད་གང་ལྟར་ད་ལན་དེ་ད་ཨི་རན་གྱི་སྲིད་འཛིན་གྲོངས་འགྲོ་བ་དེ་གང་ལ་ད་གང་ལྟར་ཕེ་དེ་ད་སེམས་གསོ་སོགས་ལ་བཏང་ཡ་དེ་གང་ལྟར་ད་ཕེ་དེ་ད་ཕར་ཚུར་ད་ག་ལོ་ད་ཅིག་སེམས་གསོ་ཡི་དེ་གང་ལྟར་ཅིག་བྱས་ཡོད་ད་ཟེར་བ། ད་ཡིན་ན་དེ་སེམས་གསོ་བྱེད་ཀྱི་དེ་ཨ་ནི་ད་ལན་དེ་ད་རྐྱེན་འདས་དུ་འགྲོ་ཡས་དེ་ཨི་རན་གྱི་སྲིད་འཛིན་ལ་རྒྱབ་སྐྱོར་ཡོད་པའི་ཟེར་བ། ཡང་མ་ནི་ཁོ་ལ་དེ་རིགས་དགའ་དྲགས་བྱས་དེ་རིགས་ད་རྒྱབ་སྐྱོར་དེ་རིགས་གལ་ཆེ་མེད་ད། དེ་ལས་ལྡོག་སྟེ་གང་ལྟར་ད་ཁོ་ཡང་ད་ཁོ་གྲོངས་འགྲོ་གང་ལྟར་ད་ཁོ་ཡི་འཁྲིས་ན་ད་རྒྱལ་ཁབ་ཅིག་ལ་ད་དོ་ཕོག་དེ་རྒྱལ་ཁབ་ཅིག་ལ་ད་དཀའ་ངལ་འཕྲད་ར་བ། འོ་དེ་ལ་གཞིགས་བྱས་དེ་འདྲ་གི་ད་ཕེ་ཅིག་སེམས་གསོ་བཏང་མེད་གཞན་མ་གལ་དེ་རིགས་འབྲེལ་བ་གལ་མེད་ཟེར་བ། དེ་མ་གཏོགས་པ་དེ་སེམས་གསོ་བཏང་གི་རྒྱུ་མཚན་གལ་མེད་ཟེར། དོ་ཚོད་ད་ལྟ་ཨི་རན་གྱི་སྲིད་འཛིན་གྲོངས་འགྲོ་མཁན་དེ་ཤོར་ན་བས་དེ་མི་སེར་ཁྲག་སྦྱོར་བྱེད་མཁན་གྱི་འགོ་ཁྲིད་ཨ་ནི་མི་མང་པོ་བསད་ཀྱི་དོ་ཚོད་ལག་པ་ཚང་མ་ཁྲག་གས་རྒྱུ་གང་ལྟར་ད་མི་གཅིག་ལ་གང་ལྟར་ངོས་འཛིན་བྱས་ཟེར་བ། འོ་དེ་ལ་གཞིགས་བྱས་དེ་རེད་པས་སེམས་གསོ་བཏང་གི་རྒྱུ་མཚན་གལ་མེད་ཟེར་གང་ལྟར་ཨ་རི་པས་གསར་འགོད་གསལ་བསྒྲགས་ཅིག་བྱས་ཤར། ཨོ། ཨ་ནི་ད་དེ་མཉམ་ད་ལན་དེ་ད་གནམ་གྲུ་བརྡབ་སྐྱོན་ཤོར་ཟེར་བ། གནམ་གྲུ་བརྡབ་སྐྱོན་ཤོར་དེ་རེད་ཨི་རན་གང་ལྟར་ད་སྲིད་འཛིན་ད་ལྟ་གྲོངས་རེད་བ། འོ་དེ་ག་ལ་གནམ་གྲུ་བརྡབ་སྐྱོན་ཤོར་བས་དེ་ལ་བརྟེན་བྱས་དེ་ད་ཨི་རན་ངོས་ནས་ཨ་ནི་ཨ་རི་ལ་ཡང་གང་ལྟར་སྐྱོན་བརྗོད་ག་ལ་གང་འཚམ་ཅིག་བྱས་འདུག་ཨོ། ཨ་ནི་ད་དེ་གི་སྐྱོན་བརྗོད་བྱས་ད་ད་ཁ་སང་ཕེ་ད་ང་ཚོ་ཁ་ས་དེ་ད་ ཨི་རན་གྱི་དེ་རེད་ད། ད་སྲིད་འཛིན་ཁོ་གཉིས་གནམ་གྲུ་དེ་ནང་བཏབ་རེད་བ། འོ་དེ་གི་གནམ་གྲུ་དེ་ག་ལ་གང་སོང་ད་གནམ་གྲུ་རྙིང་པ་ཡིན་པའི་བཟོ་འདྲ། ཡང་མར་ཏིས་ད་གནམ་གྲུ་ག་ལ་ད་དེ་འདྲའི་ད་ང་ཚོ་ག་ལ་ཞེ་དྲག་ཡག་པོ་མི་འདུག་དེ་གནམ་གྲུ་ཅིག་རེད་ཤག་རོ། ད་སྤྱིར་བཏང་དེ་གི་གནམ་གྲུ་དེ་ག་ད་ཁོ་རང་གི་ཅ་ལག་གནམ་གྲུ་ཁོ་རང་གི་ཡན་ལག་སོང་ཅ་ལག་མང་པོ་ཞེ་པོ་ཞིག་ད་འགྱུར་བ་ཅིག་ད་དེ་བཏང་དགོས་ཟེར་རོ། ཡང་མར་འགོ་ནས་ཅིག་བཟོ་དགོས་ཟེར་རོ། ད་ཡིན་ན་དེ་འགོ་ནས་བཟོ་ཡ་གི་ཅ་ལག་དེ་ཨི་རན་ལ་རག་གི་མི་འདུག་ད་དེ་ག་རེ་ཟེར་ན་ཨ་རི་གི་དཔལ་འབྱོར་ཉེས་པ་བཏང་རྗེས་དེ་ཉོ་ཡ་ག་ད་བས་ཅ་ལག་དེ་གས་ཅིག་རག་གི་མི་འདུག་འོ་དེ་འདྲ་ལ་གཞིགས་བྱས་ནས་ད་ལས་དེ་འདྲ་གནམ་གྲུ་ཐོབ་ཡ་རྒྱ་རྒྱུ་རྐྱེན་དང་མ་སོང་ཅིག་ག་ད་ཨ་རི་ལ་ཐུག་གི་ཡ་རེད་ད་ཟེར་དེ་འདྲ་ག་ད་བས་ད་སྐྱོན་བརྗོད་ཅིག་ག་ད་ཅིག་ཕྱི་དྲོ་ད་ཡིན་ན་དེ་ག་ལ་ཡང་ཨ་རི་གི་དེ་འདྲ་ག་ད་ཨ་རི་གི་ནོར་ཡོད་པའི་བཟོ་འདྲ། ཡང་མ་ན་ཨ་རི་གི་མ་འགྲིག་དེ་འདྲ་ག་ད་ཁས་ལེན་ཅིག་གས་ཅིག་བྱེད་གི་མི་རུང་། དེའི་ཚབ་ལ་ག་ད་དེ་ཨ་རི་གི་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་ང་དེ། རྒྱུ་མཚན་ཚད་དང་ལྡན་པ་ཡིན། ག་རེ་ཟེར་ན་ད་གང་ལྟར་ཨི་རན་གྱིས་ནས་ཨ་ནི་དེ་གི་གནམ་གྲུ་རིགས་དེ་ཚོ་ཨི་རན་གྱི་སྲིད་འཛིན་དང་མཐོ་རིམ་དཔོན་རིགས་དབོར་ཡས་ཀྱི་གནམ་གྲུ་ཙམ་མ་ཡིན་པ། ཨ་ནི་དེ་གི་གནམ་གྲུ་ནང་ལ་གང་ལྟར་མཚོན་ཆ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་དབོར་བྱས་དྲག་སྤྱོད་ཚོགས་པ་ལ་སྐྱེལ་གྱི་འདུག་ཡང་མ་དྲག་སྤྱོད་ཚོགས་པ་ལ་གང་ལྟར་ཕར་རོགས་སྐྱོར་བྱེད་ཀྱི་འདུག་ཟེར་བ། འོ་དེ་ལ་གཞིགས་བྱས་ཨ་ནི་དེ་གི་གནམ་གྲུ་བསྐྱར་གསོ་བྱས་གང་ལྟར་ཅ་ལག་དེ་ཨ་རི་གིས་བཙོང་གི་མེད་ཟེར་བ། ཡང་མ་དེ་གང་ལྟར་ཨ་རི་གིས་ཉོ་བཅུག་གི་མེད་ཟེར་གང་ལྟར་ཕར་ད་ཅིག་འགྲེལ་བཤད་སོགས་ཅིག་གང་ལྟར་ཨ་རི་ཅིག་རྒྱག་གི་འདུག་བ། འོ་དེ་རེད་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ད་ལན་དེ་གི་གཏོར་སྐྱོན་དེ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་དེ་འདྲའི་གང་ལྟར་ད་འཁྲུག་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་ད་ལི་ད་ཨི་རན་གྱི་སྲིད་འཛིན་ག་ད་ད་དེ་གྲོངས་པ་དེ་ག་ད་འཛམ་གླིང་རྒྱལ་སྤྱི་ངོས་ནས་ད་ག་ལ་ང་ཚོ་ཕར་ད་ལྟ་སྟངས་དང་འཛམ་གླིང་རྒྱལ་སྤྱི་ག་ད་ཕར་ཅིག་ད་ཅིག་ག་ལ་ད་ཅིག་འགྲེལ་བཤད་བྱེད་སྟངས་དེ་ག་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་གི་འདུག་ར། ད་དེ་དཔེར་ན་ང་ཚོ་རྒྱ་ནག་དང་ར་ཤི་ཡ་རོ་དང་ནི་རྒྱ་གར་དང་ད་གང་ལྟར་ཝེ་ནེ་ཛུ་ལ་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཅིག་ངོས་ནས་ད་གང་ལྟར་དེ་སེམས་གསོ་གི་ཡི་གེ་བྲིས་ཡ་བཟོ་འདྲ། ཡང་མ་གང་ལྟར་ཕར་ད་ཅིག་དེ་ཕར་དེ་ཐབས་སྐྱོ་ག་ལ་ད་གང་ལྟར་ཞེ་པོ་ཅིག་གང་ལྟར་ད་སྟབས་མ་ལེགས་པའི་དེ་གང་ལྟར་ཕར་རྣམ་འགྱུར་ཞེ་པོ་ཞེ་པོ་གང་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བསྟན་རོ། དེ་ཙམ་མ་ད་ཡུ་རོབ་ཀྱི་ནས་དེ་གང་ལྟར་ཕར་ཅིག་སེམས་གསོ་བཟོ་འདྲ་ཅིག་གང་ལྟར་ཅིག་བཏང་གི་འདུག་རོ། ད་ཡིན་ན་ད་ཨ་རི་གཙོ་ནས་ཡང་དེ་འདྲ་གི་ལམ་སང་སེམས་གསོ་ལས་སླ་བོ་གས་བཏང་མི་རུང་། དེ་ལས་ལྡོག་སྟེ་ད་དེ་ཤི་ན་འགྲིག་གི་ཡོད་ས་དེ་གང་ལྟར་ཕར་ཡང་འགྲེལ་བཤད་རྒྱག་མཁན་དེ་འདྲ་ཅིག་ཡོང་གི་འདུག་རོ། དེ་ད་འཛམ་གླིང་གི་རྒྱལ་ཁབ་ཙམ་མ་ཡིན་པ་གང་ལྟར་ད་འཛམ་གླིང་མི་མང་གི་དེ་གང་ལ་ལྟ་སྟངས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་གི་འདུག་རོ། ད་དེ་དཔེར་ན་ང་ཚོ་ཨི་རན་གྱི་ནང་ལ་བྱས་ན་མི་མང་མང་པོ་ཞེ་པོ་ཅིག་སེམས་པ་སྐྱོ་ཡ་བཟོ་འདྲ། མི་མང་མང་པོ་ཞེ་པོ་ཅིག་དགའ་ལྡན་ཡང་བྱེད། ད་དཔེར་ན་ང་ཚོ་ད་སི་རི་ཡའི་ཕྱོགས་དེ་ཚོ་ལ་ཡོད་རྒྱུ་གང་ལྟར་ད་མི་མང་པོ་ཞེ་པོ་ཅིག་རྦད་དེ་ཉི་མ་གཅིག་རྦད་དེ་ད་ཟ་ཡ་ཞིམ་པོ་ཟ་ཡ་བཟོ་འདྲ་རྦད་དེ། སྤུ་གུ་ཚོ་ལ་རྦད་དེ་ཟ་ཡ་ཞིམ་པོ་སྤྲད་ཆོག་ད་ཁོ་ཚོ་དགའ་ལྡན་བྱེད་རེད། ག་ད་ཁོ་ཤི་ཡས་དེ་འགྲིག་ལ་དེ་ག་ད་ཕར་ད་ཅིག་སྐྱོན་བརྗོད་བྱས་ནས་ད་དགའ་ལྡན་བྱེད་ཡོང་གི་རེད། ཨ་ནི་དེ་དཔེར་ན་ང་ཚོ་ཁ་ས་དེ་ཨ་ད་དབྱིན་ཇི་འདྲ་བོ་དང་ཨ་ནི་ད་འཇར་མ་ནི་ཚོ་ལ་ཡོད་དེ་ཨི་རན་གྱི་ད་ང་ཚོ་སྐྱབས་བཅོལ་བ་ཡ་རོ། འོ་ཁོ་ཚོ་མང་པོ་ཞེ་པོ་ཅིག་རྦད་དེ་ཞེ་དྲག་རྦད་དེ་ཞེ་སྡང་ཞེ་པོ་ཅིག་རེད། ད་ག་ད་ཁོ་ཤི་ཡས་དེ་འགྲིག་ག་རེད་ལ་དེ་ག་ད་ཕར་ཅིག་ལྟ་སྟངས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཡོང་གི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལས་ད་ཨི་རན་གྱི་སྲིད་འཛིན་གྲོངས་པ་འདི་ག་ལ་གང་ལྟར་ཕར་ད་ང་ཚོ་ཁ་ས་དེ་འགྲེལ་བཤད་དང་ད་དེ་འདྲའི་ལྟ་སྟངས་མང་པོ་ཞེ་པོ་ཅིག་གང་ལྟར་ཡོང་བ་འདྲ་བོ་ཅིག་ཆགས་ཤག་རོ། ད་སྤྱིར་བཏང་ད་ང་ཚོ་ད་ཨི་རན་གྱི་ད་ལྟ་གྲོངས་རོ། ཨི་རན་གྱི་སྲིད་འཛིན་འདྲ་བོ་ཆ་བཞག་ན་ཁོ་ཡི་ད་གང་ལྟར་ལས་ཀ་སྡུག་པ་ད་མང་པོ་བྱས་ཚར་འདུག་ད་དཔེར་ན་ང་ཚོ་སྔོན་མ་བཙོན་པ་མང་པོ་ཞེ་པོ་ཅིག་དམར་གསོད་བཏང་སོང་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་གཞུང་ལ་ངོ་རྒོལ་བྱེད་མཁན་ད་མི་ག་ཚོད་ཅིག་བསད་ཚར་རེད། མི་ག་ཚོད་ཅིག་སྐྱབས་བཅོལ་ལ་གང་ལྟར་ཕུད་ཚར་རེད། ཨ་ནི་དེ་མཉམ་དུ་ད་ཨི་རན་གྱི་བུ་མོ་ལ་ག་ཚོད་ཀྱི་སྡང་སེམས་བྱེད་འདུག་ག་ཚོད་དཀའ་ངལ་སྤྲད་འདུག་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་གང་ལྟར་ཕར་ད་ལྟ་སྟངས་ཡང་གང་ལྟར་ད་འདྲ་མ་འདྲ་ཡོང་བས་ད་གང་ལྟར་ད་མ་འགྲིག་གས་མ་རེད་བསམ་དེ་འདྲ་གང་ལྟར་ད་གནས་སྟངས་ཅིག་ཆགས་བསྡད་ཤག་རོ། ཨ་ནི་ད་དེ་ད་ལས་མཐའ་མ་ད་ལྟ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལས་ད་ལྟ་ཨི་རན་གྱི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་གྲོངས་ཡས་དེ་རྒྱབ་ལོགས་ལ་ཨི་ཟི་རལ་ཡ་རེད་ཡ་མ་ལ་ནི་ག་ད་ང་ཚོ་ཐུང་ཐུང་ཅིག་ལྟ་ན་བསམ་ཚོར། ད་སྤྱིར་བཏང་ད་ང་ཚོ་ཨི་ཟི་རལ་གྱི་ནི་དེ་རེད་ད་མི་ལྐོག་གསོད་བཏང་ཟེར་བ་ཡང་མ་ན་ཨི་ཟི་རལ་གྱི་དེ་རེད་ད་གང་ལྟར་མི་བསད་དེ་ད་ལོ་རྒྱུས་ད་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡ་རོ། ད་དཔེར་ན་ང་ཚོ་ཁ་ས་དེ་ཨི་ཟི་རལ་གྱི་དེ་རེད་གསང་བའི་ལས་ཁུངས་ཡིན་ན་མིན་ན་ད་ང་ཚོ་མོ་སཱད་ལབ་མཁན་ཅིག་བ། རོ། འོ་ད་འདི་གི་གསང་བའི་ལས་ཁུངས་འདི་རྦད་དེ་སྐད་གྲགས་ཡོད་རོ། ད་མི་ལྐོག་གསོད་བཏང་ཡ་དང་མི་བསད་དགོས་བྱུང་ན་ཁོ་ཚོ་འདྲ་བོ་མེད་ལ་རོ། རྦད་དེ་ད་འདི་ཨ་རི་གི་དེར་གསང་བའི་ལས་ཁུངས་རྦད་དེ་གཞན་ད་ཨ་རི་ཙམ་མ་ག་འཛམ་གླིང་ནང་ལ་ཞེད་སྣང་ཚ་ཤོས་ད་ལྟ་ཨ་རི་གི་གསང་བའི་ལས་ཁུངས་སི་ཨེ་རོ་གང་ལྟར་དེ་འདྲ་ཅིག་བརྩིས་རོ། འོ་དེ་འདྲ་བོ་དེ་གང་ལྟར་ད་གསང་བའི་ལས་ཁུངས་གལ་ཆེ་བོ་ཞིག་གང་ལྟར་ཅིག་བརྩིས་རོ། དེ་ཙམ་མ་ཡིན་པ་གང་ལྟར་ད་ཁ་ཆེ་གི་ལུང་པ་ནས་དེར་ལྐོག་གསོད་བཏང་ཡོད་ཟེར་བ། ཨ་ནི་ཁ་ཆེ་ལུང་པ་ནས་གང་ལྟར་རྙོག་དྲ་ག་རེ་བྱས་ན་དེ་གི་རྙོག་དྲ་ནང་ལ་མོ་སཱད་དེ་འབྲེལ་བ་མི་འགྱུར་ཟེར་བ། ཡང་མ་ན་གང་ལྟར་མོ་སཱད་དེ་ཐེ་ཇུས་མེད་གང་ལྟར་ག་དུས་ནས་གང་ལྟར་དེར་ཕལ་ཆེར་འདྲེ་གང་ལྟར་དེ་ན་ཚིག་དེ་སྐྱོར་རེ་གང་ལྟར་ཅིག་ཆེ་རུ་བ། འོ་དེ་རུ་སོང་བ་གང་ལྟར་ད་ཨི་ཟི་རལ་གྱི་དེར་གང་ལྟར་ལྐོག་གསོད་བཏང་ག་ལ་ད་སྐད་གྲགས་ཞེ་པོ་ཅིག་གང་ལྟར་ཅིག་ཡར་ད་དཔེར་ན་ང་ཚོ་སྔོན་མ་ད་ཨི་རན་གྱི་དེར་ད་རྡུལ་ཕྲན་མཚོན་ཆ་བཟོ་མཁན་དེར་ཚན་རིག་པ་སྐད་གྲགས་ཆེ་བོ་རྦད་དེ་ལྐོག་གསོད་བཏང་སོང་ར། དེ་ཙམ་མ་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡར་བ། ད་ཡིན་ན་ད་ལན་ད་ཨི་རན་གྱི་སྲིད་འཛིན་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་གཉིས་ཆ་སྡེབ་གསོད་བཏང་ང་དེ་གང་ལ་ད་ཨི་ཟི་རལ་དེ་ད་དེ་འདྲ་ཅིག་ད་ཕེ། རྒྱབ་ལོགས་ལ་འཆར་གཞི་བཏིང་ཡ་ཟེར་རོ། ཡང་འདི་ག་ལ་འཛུལ་ཡ་ཏིག་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ད་ང་རང་ད་འདི་ཁག་པོ་ཅིག་རེད་བསམ་རོ། ད་འདི་ག་རེ་ཟེར་ན་འདི་རྦད་དེ་ད་ག་ཟེར་མ་རོ། དེ་ཞེ་པོ་ཚབས་ཆེ་བོ་རོ། ཨ་ནི་ག་སྲིད་ད་ཨི་ཟི་རལ་གྱི་དེ་རེད་ད་ཕེ། དེ་འདྲ་གི་ཐབས་ཇུས་དང་དེ་འདྲ་ག་ད་ཕའི་འཆར་གཞི་བཏིང་། ཨ་ནི་དེ་གི་འཆར་གཞི་དེ་ནི་ད་ག་ད་ཕའི་ཨི་རན་གི་སྲིད་འཛིན་དང་ད་ཕྱི་སྲིད་བློན་ཆེན་གཉིས་བསད། ཨ་ནི་འདི་བསད་པ་ཚང་མ་ག་ཚོད་རྦད་དེ་ཨི་རན་གི་ཧ་གོ་བ་ན་དེའི་སྐབས་སུ་ད་གནས་ཚུལ་དེ་ཆུང་ཆུང་མ་རེད་བ། དེའི་སྐབས་སུ་ད་དངོས་གནས་ཀྱི་དམག་ཆོ་ཤོར་ཚར་བ། ད་དེ་འདྲ་ཨི་རན་གི་མགོ་སྒུར་གི་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་གི་ད་གནས་ཚུལ་ཚབས་ཆེ་ད་དེ་འདྲ་ག་ད་ལྐོག་ཟ་བྱེད་ན་ཚོ་ད་ཕལ་ཆེར་ཅིག་ཨི་ཟི་རལ་དང་ཨི་རན་གཉིས་བར་ལ་དགྲ་ག་ཚོད་ན་དེ་འདྲ་ད་ཕལ་ཆེར་ད་བྱེད་ད་ང་རང་ལྟ་ན་ཕལ་ཆེར་ད་ཁག་པོ་འདྲ་བོ་ཅིག་རེད་བསམ་རོ། ད་དེ་དཔེར་ན་ང་ཚོ་ཁ་ས་དེ་དམག་ཆེན་དང་པོ་ལ་ཡིན་ག་ད་ཤོར་སྟངས་ད་རང་རེད་བ། དཔེར་ན་ད་དམག་ཆེན་དང་པོ་ད་ང་ཚོ་སྔོན་མ་ད་དེ་ཁ་ས་དེ་ད་དེ་ཁ་ས་ཨོ་སི་ཊྲི་ཡ་ཧང་ག་རི་དེ་ད་རྒྱལ་སྲས་ཡང་མ་དེ་རིང་ཁ་ས་ད་རྒྱལ་པོ་ཆེ་དྲགས་ཡོད་པའི་དེ་རིང་རྒྱལ་སྲས་ཅིག་ད་ལྟ་སར་བི་རེ་གི་མི་ཅིག་གིས་བཀྲོངས་བྱས་ཨ་ནི་དམག་ཆེན་དང་པོར་འགོ་བཙུགས་བ། དེ་ན་གཅིག་པ་གཅིག་རྐྱང་ཨི་རན་གྱི་སྲིད་འཛིན་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨི་ཟི་རལ་གྱིས་ལྐོག་གསོད་བཏང་ཟེར་བ། ཨ་ནི་དེ་ཨི་རན་གྱིས་ཧ་གོ་བ་ཡིན་ན། ད་ཁ་སང་ད་ཨི་རན་གྱི་དེ་རིང་མཚོན་ཆ་300་དེ་ཨི་ཟི་རལ་ཡོད་པ་དེ་འདྲ་གི་ད་ཁས་ལེན་དེ་ར་ཁས་མ་རུ། ཨ་ནི་དེའི་སྐབས་སུ་ད་རྦད་དེ་དམག་ཤི་རང་རུ་བ་རུ་བ། འོ་དེ་འདྲ་སོང་ཙང་ཨི་ཟི་རལ་གྱི་དེ་འདྲ་རང་ད་ཕལ་ཆེར་བྱས་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། ད་ཡིན་ན་མཚམས་མཚམས་ཡང་གནས་ཚུལ་ག་རེ་ན་ཁོ་འདྲ་མ་འདྲ་ག་རེ་ན་ཅིག་ཡོང་ཟེར་བ། འོ་དེ་ཚོ་དེ་ཚོ་སྐོར་ལ་ད་ད་རུང་ད་ལྟ་ང་ཚོ་རྗེས་ལ་ད་གནས་ཚུལ་གང་ཡོང་མིན་ལ་ད་ཞིབ་ཅིག་ལྟ་ཡ་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟི་དེ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ། ཨ་ནི་དེ་མིན་དེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན། ཨ་ནི་དེ་མིན་དེ་ད་ང་ཚོ་ཨི་རན་གྱི་སྲིད་འཛིན་དང་ཕྱི་སྲིད་བློན་ཆེན་གྲོངས་པ་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ང་ཚོ་སང་ཉིན་ནང་ཡང་ག་ལེ་ག་ལེ་ཅིག་བྱ་ཡོང་རོགས། ད་དེ་ཡང་སྤྱིར་བཏང་དེང་སང་ལྡི་ལི་ལ་ཚ་བ་ཡང་ཞེ་པོ་ཡོད་རེད་བ། ནི་རྦད་དེ་བརྙན་ཐུང་བཟོས་སྐབས་སུ་ད་ང་ལ་རྦད་དེ་དེ་ཁ་ལོ་ད་ཞེ་པོ་དེང་རོགས། ད་དེ་རླུང་འཁོར་དེ་ཤུགས་ཆེ་བོ་བཏང་ཡང་སྐད་ཆེ་ར་རོགས། འོ་ད་རླུང་འཁོར་དཀྱིལ་མ་ནས་ད་ཤ་ཤོར་བ་ནི་དེ་དེ་ཚ་བ་དེ་ཁ་ལོ་ད་རྔུལ་ནག་ཞེ་པོ་དེང་འདུག་འོ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ང་ཚོ་སང་ཉིན་ནང་བཞིན་དེ་རེད། གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་མེད་ལ་གཞི་བཞག་ནས་ངས་བརྙན་ཐུང་བཟོས་ནས་དེ་སྐབས་སུ་ཡང་ག་ལེ་ག་ལེ་བྱ་ཡོང་། ལགས་སོ། ཐུགས་རྗེ་གནང་།